རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ནི་བོད་ཟླ་9་པ་གི་ཚེས་24་དང་སྤྱི་ཟླ་11་གི་ཚེས་27་རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཟླ་འདི་གི་སྤྱི་ཚེས་26་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་དུ་མཛད་འཕྲིན་ཉིན་མཐའ་མ་ལ། ཉི་ཧོང་དུ་གནས་སྡོད་བོད་རིགས་ཁྱོན་མི་གྲངས་103་ཙམ་ལ་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་བཟང་དགོས་དོན་གྱི་སྐོར་བཀའ་སློབ་བཀའ་དྲིན་གནང་འདུག་དེ་ཡང་༸གོང་ས་མཆོག་གིས། ང་ཚོ་རང་ལུང་པ་གི་ནང་ཡོད་པའི་བོད་མི་ཚོ་རང་བཙན་དགོས་ཞེས་ཨུ་ཚུགས་བརྒྱབ་པ་དེ་གིས་གཞིས་བཞུགས་བོད་མི་ཚོ་ལ་དཀའ་ངལ་འཕྲད་རྒྱུ་མ་གཏོགས་གྲུབ་འབྲས་མེད་སྐོར་དང་། གལ་སྲིད་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ནུས་པ་ཅིག་རག་པ་ཡིན་ན། བདེ་སྲུང་དང་ཕྱི་འབྲེལ་མ་གཏོགས་གཞན་ཤེས་ཡོན་དང་སྐད་ཡིག་ཆོས། ཁོར་ཡུག་སོགས་ལ་བོད་པ་རང་གིས་འགན་འཁུར་རྒྱུ་ཡོང་གི་རེད་ཅེས་གསུངས་འདུག་ད་དུང་༸གོང་ས་མཆོག་གིས་རང་ལུང་པ་གི་ནང་གནས་སྡོད་བྱེད་མཁན་བོད་མི་ཚོ་སོ་སོ་བོད་པ་གི་སྙིང་སྟོབས་དེ་ནམ་ཡང་ཞུམ་པ་མེད་པ་གི་ཐོག་གནས་ཐུབ་དགོས་པ་མ་ཟད། ཡ་རབས་བཟང་སྤྱོད་དང་དྲང་བདེན་བྱ་རྒྱུ་གི་གོམས་གཤིས་དེ་དག་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་འདུག་ཡང་ཐའེ་ཝན་བོད་མི་ཚོ་རྒྱ་ནག་སྐམ་ས་ནས་ཆེད་མངགས་བྱས་པའི་བོད་པ་སོགས་གྲངས་ཉུང་མི་རིགས་གཞས་སྣ་འཁྲབ་སྟོན་སྐོར་བོད་དོན་ངོ་སྤྲོད་གནང་འདུག་ཐའེ་ཝན་བོད་སོག་ལས་ཁུངས་ནས་རྒྱ་གཞུང་གིས་དབྱེ་བགོས་བྱས་པའི་རྒྱ་ནག་ཀན་སུའུ་ཞིང་ཆེན་མི་རིགས་གླུ་གར་ཚོགས་པ་ཞེས་པར་འགྲེམས་སྤེལ་གྱིས། ཐའེ་ཝན་གྱི་ས་གནས་ཁག་ལྔ་གི་ནང་འཁྲབ་སྟོན་བྱ་རྒྱུ་བྱས་ཏེ། ཕྱི་ཚེས་26་ཉིན་གྱི་དགོང་དྲོ་ལ་རྒྱལ་ས་ཐའེ་པེ་ནང་འཁྲབ་སྟོན་ཐོག་མ་དེ་བྱས་ཁར། ཐའེ་ཝན་བོད་རིགས་ཚོགས་པ་གི་ཚོགས་གཙོ་དགྲ་བཅོམ་པ་དང་། ས་གནས་བོད་ཀྱི་གཞོན་ནུ་གི་ཚོགས་གཙོ་བསྟན་འཛིན་ཆོས་འཕེལ། བོད་རིགས་ཚོགས་པ་གི་སློབ་སྟོན་པ་བཀྲ་ཤིས་སོགས་བོད་མི་ཁག་ཅིག་གིས་ལུས་ཐོག་བོད་ཀྱི་རྒྱལ་དར་གྱོན་པ་དང་། བོད་མི་122་ཀྱིས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཆེད་རང་ལུས་མེར་སྲེག་གནང་བ་ལ་དོ་སྣང་གནང་རོགས་ཞེས་རྒྱ་ཡིག་དང་དབྱིན་ཡིག་གི་འཕྲེད་དར་འཕྱར་བ་དང་། ཡིག་ཆ་འགྲེམས་སྤེལ་གནང་ཡོད་པས། ཐའེ་ཝན་མི་མང་སྟོང་ཕྲག་མང་པོ་དོ་སྣང་ཆེན་པོ་གནང་ཡོད་འདུག་ཡང་ཟླ་འདི་གི་ཕྱི་ཚེས་27་ཉིན་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཐོག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གཞུང་ཆེན་རིག་གཅིག་རྐང་འཛིན་མཁས་པ་གི་ཚོགས་ཆུང་གི་ལྷན་ཚོགས་ཐེངས་དང་པོ་སྐོང་ཚོགས་གནང་ཡོད་འདུག་ཚོགས་ཐོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ནས་མཁན་པོ་དང་དགེ་བཤེས་ཁྱོན་མི་གྲངས་10་ལྷན་འཛོམས་ཐོག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ལྷན་ཚོགས་དབུ་འབྱེད་ཀྱི་གསུང་བཤད་གནང་འདུག་ཐེངས་འདི་བོ་གི་ཚོགས་འདུ་གི་གྲོས་གཞི་དང་པོ་དེ་ནི་གཞུང་ཆེན་རིག་གཅིག་རྐང་འཛིན་སློབ་གཉེར་པ་གི་འགེངས་ཤོག་ཁག་ལ་ཞིབ་འཇུག་དང་འབྲེལ་ཆོས་རིག་ལས་ཁུངས་ནས་སློབ་ཡོན་འབུལ་ཡུལ་ཆོས་ལུགས་ཆོས་བརྒྱུད་སོ་སོ་ལ་གྲངས་ཅན་སློབ་གཉེར་བ་འདེམས་སྒྲུག་གནང་རྒྱུ། གྲོས་གཞི་གཉིས་པ་དེ་ནི། གཞུང་ཆེན་རིག་གཅིག་རྐང་འཛིན་ལས་གཞི་འདི་ཉིད་ལམ་ལྷོང་དོན་ཕན་ལྡན་པ་བཟོ་རྒྱུ་གི་ཐད་སྤྱི་ཡོངས་ཀྱི་དགོངས་འཆར་བཀའ་བསྡུར་གནང་རྒྱུ་བཅས་ཡིན་འདུག་སྐབས་15་གི་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་སྤྱི་འཐུས་ནས་རྩ་དགོངས་ཞུས་འདུག་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་ཟླ་བ་འདི་གི་ཕྱི་ཚེས་25་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མགྲོན་པོ་མཆོག་གི་མཚན་ཐོག་ཕུལ་བའི་སྙན་ཞུ་ནང་། ད་ལན་ཕྲན་སྒེར་གྱི་གནད་དོན་མང་པོ་ཞིག་ལ་བརྟེན་སྤྱི་འཐུས་མཚན་གནས་ནས་རྩ་དགོངས་མ་ཞུ་ཀ་མེད་བྱུང་བ་ལ་དེ་ལུགས་དགོངས་བཞེས་བསྐྱར་འཇོག་ཡོང་བ་ཞུ་རྒྱུ་དང་། སྤྱི་འཐུས་ཚོགས་གཙོ་མགྲོན་པོ་གཙོས་ཀྱི་སྤྱི་འཐུས་རྣམ་པས་བོད་བསྟན་སྲིད་མི་རིགས་གཅིག་པུ་གི་རྩ་དོན་ལ་སྔར་ལས་ལྷག་པའི་ཧུར་བསྐྱེད་དང་། བོད་དོན་བདེན་མཐའ་མྱུར་གསལ་གྱིས་གཞིས་བྱེས་མཉམ་འཛོམས་མྱུར་གསལ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་འཁོད་ཡོད་འདུག་དབུས་འོས་བསྡུ་ལྷན་ཁང་འགན་འཛིན་མཆོག་གིས་ཁོང་དགོངས་ཞུ་གྱི་ཚབ་གསར་པ་གི་ཐད་ལ། སྤྱི་ལྷན་སྐབས་15་གི་བོད་མི་མང་མདོ་སྨད་སྤྱི་འཐུས་ནས་བརྒྱ་ཆ་ལེན་པའི་སྒུག་ཐོ་ཡོད་མ་རེད་ཅེས་གསར་འགོད་པ་ལ་འགྲེལ་བརྗོད་ཞུས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་གསན་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།